རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་རྒྱ་མཚོ་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་། ཧྥ་རན་སིའི་སྐུད་མེད་འགྲེམས་སྟོན་ཁང་མདུན་དུ་ས་གནས་བོད་མི་ཚོགས་སྒེར་སོགས་ཀྱིས་ཞུ་གཏུག་གི་ལས་འགུལ་ཐེངས་11་པ་དེ་སྤེལ་བའི་སྐོར་དང་། བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཐེངས་དང་པོ་མཇུག་སྒྲིལ་གནང་བའི་སྐོར། དེ་བཞིན་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་བཅས་སྙན་སྒྲོན་ཞུས་ཡོད། དེ་ཡང་དེ་རིང་གི་གསར་འགྱུར་ཐོག་མར་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ཀྱིས་སྣེ་ཁྲིད་གནང་བའི་དཔེ་མཛོད་ཁང་གི་ལས་བྱེད་ཡོངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2024ཟླ་བ་12པའི་ཚེས་2ཉིན་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་ངོ་54འཁོར་བ་དང་བསྟུན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་འདུག། ཞོགས་ཀས་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ། ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། ཨེ་དེ་ནས་ལྷ་ཡི་རྣལ་འབྱོར། ངས་ཉིན་ལྟར་བྱེད་ཀྱི་ཡོད་རེད། བྱས་ཙང་ད་དེའི་ལག་རྗེས་རུ་ཁོ་དགེ་སློང་སེར་པོ་གཅིག་གིས་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་དང་གཅིག་གིས་ཨེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཚོ་སྤྲད་དེ་ང་རེ་ཉམས་ལེན་བྱས་བྱས་དངོས་གནས་དྲང་གནས་པའི་ཉམས་ལེན་རྡོ་རིང་ཐོག་སྐོར་ཅིག་ཕལ་ཆེར་ཡིན་ད། ཡག་ཐག་ཆོད་ཡོད། ཕྱི་ལོ་2020ཟླ་བ་དྲུག་པའི་ཚེས་11ཉིན་མོར་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་མི་ལོ་50འཁོར་ཡོད་པ་རེད་ལ། སྐབས་དེ་དུས་ཏོག་དབྱིབས་ནད་དུག་གི་རྐྱེན་པས་མི་ལོ་50འཁོར་བའམ། Golden Jubilee དེ་སྲུང་བརྩི་ཞུ་བར་དམིགས་བསལ་གྱི་མཛད་སྒོ་གང་ཡང་ཚོགས་ཐུབ་པ་བྱུང་མེད་རེད། འོན་ཀྱང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་གཙོས་པའི་ལས་བྱེད་ཡོངས་ནས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུ་རྒྱུ་དེ་གནད་འགག་ཞིག་ལ་བརྩིས་ཏེ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་མགོན་པོ་མཆོག་ནས་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཡོངས་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། ད་ཆ་བོད་ཀྱི་དཔེ་མཛོད་ཁང་འཛམ་གླིང་ནང་ནང་ཆོས་དང་བོད་རིག་པའི་གཞུང་ལུགས་ཐོག་ཞིབ་འཇུག་སློབ་གཉེར་བྱེད་སའི་ཤེས་ཡོན་བསྟི་གནས་གལ་ཆེན་ཞིག་ཏུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། ཉེ་ལམ་བཞུགས་སྒར་དུ་ཉིན་གྲངས་གསུམ་རིང་ཚོགས་གནང་བའི་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཐེངས་དང་པོ་མཇུག་སྒྲིལ་གནང་སོང་། ཉེ་ལམ་བཞུགས་སྒར་དུ་ཉིན་གྲངས་གསུམ་རིང་ཚོགས་གནང་བའི་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཐེངས་དང་པོ་ཁ་སང་ཕྱི་ཟླ་12ཚེས་1གི་དགོང་མོར་དུས་རབས་ཀྱི་འཕོ་འགྱུར་གྱི་རྣམ་པ་མཚོན་པའི་གནའ་དེང་བོད་ཀྱི་གླུ་གར་སྒྱུ་རྩལ་འཁྲབ་སྟོན་དང་། དེ་བཞིན་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ཐོག་ནས་ཕུལ་བའི་སྙན་ངག་གྱེར་འདོན་སོགས་སྒྱུ་རྩལ་སྣ་མང་གཟིགས་འབུལ་ཐོག་ནས་མཇུག་སྒྲིལ་གནང་སོང་། ཕ་ཡུལ་ལ་འགྲོ། སྐབས་དེའི་མཇུག་བསྡོམས་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། སྒྱུ་རྩལ་འདི་རྩོམ་གྱི་ཡིན་ནའི་རེད། གང་ལྟར་ཟློས་གར་ཡིན་ནའི་རེད། ད་ལྟའི་ནང་ལོགས་ལ་ཡང་ལྷག་པར་དུ་གཞས་དང་སྙན་ངག་བྱས་རི་མོ་བྲིས་མཁན་དེ་གའི་དེ་གི་ད་ལག་རྩལ་སྒྱུ་རྩལ་རིག་རྩལ་ག་རེ་ཡིན་པ་ཡིན་ནའི་ཨ་ནི། ག་རེ་བེད་སྤྱོད་བཏང་ནས་བོད་དོན་གྱི་དྲིལ་བསྒྲགས་ཡིན་ནའི་རེད། བོད་དོན་གྱི་རྒྱབ་སྐྱོར་ཡོང་གི་ཡོད་པ་ཡིན་ནའི་རེད། སོ་སོའི་ལངས་ཕྱོགས་གང་ཡིན་མིན་ལ་མ་ལྟོས་པའི་གི་ལས་འགུལ་སྤེལ་མཁན་དེ་ག་དེ་ལ་ཡང་ཨ་ནི་ག་དུས་ཡིན་ནའི་རྒྱབ་སྐྱོར་ཡོད། གཞི་རྩའི་དུས་སྟོན་འདིའི་ཐོག་འཛམ་གླིང་རྒྱལ་ཁབ་གང་ས་ནས་མགྲོན་འབོད་བྱས་པའི་བོད་པའི་སྒྱུ་རྩལ་པ་30ལྷག་མཉམ་ཞུགས་ཀྱིས་བོད་ཀྱི་སྒྱུ་རྩལ་རྒྱ་སྐྱེད་དང་། བོད་ཀྱི་ཆབ་སྲིད་དང་སྤྱི་ཚོགས། རྩོམ་རིག་གི་གནས་བབ་སོགས་ཀྱི་སྐོར་ལ་ཉིན་གྲངས་གསུམ་རིང་བཞུགས་མོལ་དང་བགྲོ་གླེང་གནང་སྟེ། དེའི་ཐོག་ནས་བོད་པའི་སྒྱུ་རྩལ་བ་ཕན་ཚུན་འབྲེལ་ལམ་གོང་འཕེལ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡིངས་ཆའི་གོ་སྐབས་ཐོབ་ཐབས། བོད་ཕྱི་ནང་གཉིས་ཀྱི་བར་ལ་སྒྱུ་རྩལ་གྱི་མི་མངོན་པའི་འབྲེལ་ཐག་དེ་ནུས་པ་ལྡན་པ་ཞིག་བཟོ་ཐབས་སོགས་ཀྱི་སྐོར་ལ་ཐུན་མོང་གི་བསམ་ཚུལ་བྱུང་ཡོད་པ་རེད་འདུག། ཚོ་འདི་ཚུར་འཛོམས་བྱས་སྒྱུ་རྩལ་པ་ཁོ་རང་ཚོ་ལ་ངེས་ཤེས་ག་རེ་རྙེད་འདུག་ཞུས་པ་ཡིན་ན་རེད་བ། སྒྱུ་རྩལ་ལ་ནུས་པ་འདུག། ད་ག་ནང་བཞིན་གྱི་སྒྱུ་རྩལ་ལ་ནུས་པ་འདི་ཨ་ནི་གཅིག་གིས་གཅིག་ལ་གཅིག་ཕན་གཅིག་གྲོགས་བྱས་བྱས་གཞས་ཚིག་བྲིས་མཁན་གྱི་གཞས་བྲིས་རེད་བ། ད་ལྟ་ཁོ་རང་ཚོ་ངོ་ཤེས་བྱུང་རྗེས་ཨ་ནི་ད་དེ་ནས་སོ་སོ་སོ་ལ་ཡིད་ཆེས་གསར་པ་ཞིག་རྙེད་བྱས་ས་ཆ་ལ་ཕར་ཕྱིན་རྗེས་ཨ་ནི་གཞས་བྲིས་མཁན་ཡིན་ན་མུ་མཐུད་ནས་གཞས་རྩོམ་གྱི་ཡིན། ད་ག་ནང་བཞིན་གྱི་སྙན་ངག་བྲིས་མཁན་ཡིན་ན་མུ་མཐུད་ནས་སྙན་ངག་བྲིས་ཀྱི་ཡིན། ད་ག་ནང་བཞིན་གྱི་སོ་སོ་སོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་རབས་གཞོན་པ་ལ་མར་ད་སྒྱུ་རྩལ་གྱི་ལམ་ལུགས་ག་རེ་ཡིན་པ་ཡིན་ན་དེ་བརྒྱུད་སྤེལ་བྱེད་ཀྱི་ཡིན་ཟེར་འདྲས་ཀྱི་ངེས་ཤེས་ཤུགས་ཆེན་པོ་རྙེད་ཤག། དེ་དང་ཕྱོགས་མཚུངས་ད་རེས་ཀྱི་བོད་པའི་སྒྱུ་རྩལ་པའི་དུས་སྟོན་འདིའི་ཐོག་ལོ་རབས་80པའི་ནང་བོད་ཕྱི་ནང་གཉིས་སུ་དགའ་མོས་ཆེ་བའི་རང་བཙན་གཞོན་ནུའི་རོལ་དབྱངས་ཚོགས་པའི་གཞས་པ་ཚེ་རིང་དཔལ་འབྱོར་ཕུར་བུ་ཚང་ལགས་མི་ལོ་མང་པོའི་རྗེས་སུ་སླར་ཡང་གར་སྟེགས་ཐོག་ཏུ་ཐོན་ནས་དེ་སྔ་ཁོང་རང་ཉིད་ཀྱིས་གསར་རྩོམ་གནང་བའི་གཞས་ང་ཚོ་བོད་ཀྱི་འབྲོག་པ་སོགས་བཏང་གནང་དུས་མང་ཚོགས་རྒན་གཞོན་ཚང་མས་དགའ་མོས་ཆེན་པོ་གནང་གི་འདུག་ལ། ཁོང་རང་ཉིད་ཀྱིས་ཀྱང་མུ་མཐུད་གླུ་གཞས་ཀྱི་སྒྱུ་རྩལ་ལམ་བུའི་ཐོག་ཏུ་བསྐྱར་དུ་ཞུགས་ཏེ་གཞས་སྣ་གསར་རྩོམ་དང་གླུ་གཞས་གཏོང་རྒྱུ་ཡིན་པ་སོགས་གསུངས་གནང་སོང་། གཞན་ཡང་བོད་ཀྱི་ཐེབས་རྩའི་འགན་འཛིན་སྐུ་ཞབས་Bob Anderson ལགས་ཀྱིས་ཀྱང་བོད་ཀྱི་སྒྱུ་རྩལ་བའི་ལྷན་ཚོགས་གསར་འཛུགས་ལ་བོད་པའི་སྒྱུ་རྩལ་བ་གང་མང་མཉམ་ཞུགས་ཡོང་བའི་རེ་སྐུལ་དང་སྦྲགས། དེའི་ཐད་ལ་བོད་ཀྱི་ཐེབས་རྩའི་ངོས་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཞལ་བཞེས་ཀྱང་གནང་སོང་། ཧྥ་རན་སིའི་རྒྱལ་ས་པེ་རི་སི་དགེ་མེད་འགྲེམས་སྟོན་ཁང་གི་མདུན་དུ། ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ས་གནས་མི་མང་གི་ཞུ་གཏུག་ལས་འགུལ་ཐེངས་11་པ་དེ་སྤེལ་ཡོད་པ་རེད། ཕྱི་ཟླ་12་པའི་ཚེས་1་ཉིན་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་འགྲེམས་སྟོན་ཁང་དགེ་མེད་ཀྱི་མདུན་དུ་སླར་ཡང་ཞུ་གཏུག་ལས་འགུལ་ཐེངས་11་པ་དེ་སྤེལ་སོང་། དེ་ཡང་འདི་ལོ་ཕྱི་ཟླ་9་པའི་ཟླ་འགོ་ཙམ་ནས་ཧྥ་རན་སིའི་འགྲེམས་སྟོན་ཁང་གཉིས་ནང་ཨེ་ཤེ་ཡ་སྒྱུ་རྩལ་སྡེ་ཚན་ཐོག་བོད་ཅེས་པའི་ཐ་སྙད་བསུབས་ཟིན་པ་ཤེས་རྟོགས་བྱུང་འཕྲལ། བོད་མི་ཚོས་རྣམ་པ་འདྲ་མིན་གྱི་སྒོ་ནས་ཟླ་ངོ་གཉིས་ལྷག་ཙམ་རིང་བོད་ཅེས་པའི་ཐ་སྙད་བསྐྱར་གསོ་དགོས་པའི་ཞུ་གཏུག་ལས་འགུལ་རིམ་པ་སྤེལ་ཡོད་ཀྱང་། འགྲེམས་སྟོན་ཁང་དགེ་མེད་ནང་ད་བར་བོད་ཅེས་པའི་ཐ་སྙད་བསྐྱར་གསོ་མ་བྱུང་བར་བརྟེན། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་གཞོན་སྐྱེས་གཙོ་བོར་གྱུར་པའི་ས་གནས་མི་མང་ནས་མུ་མཐུད་དེ་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། ཉེ་དུས་ཧྥ་རན་སིའི་གསར་འགྱུར་བརྒྱུད་ལམ་ཆེ་ཁག་ཅིག་ནང་གནད་དོན་དེའི་ཐད་ཞིབ་འཇུག་གི་ལམ་ནས་གནས་ཚུལ་རིམ་པ་སྤེལ་ཡོད་པ་དང་། ཧྥ་རན་སིའི་སྲིད་འཛིན་ལས་ཁུངས་ནས་ཀྱང་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོའི་མཚན་ཐོག་ཏུ་ཡི་གེ་ཞིག་ཀྱང་འབྱོར་ཡོད་འདུག། རེ་ཌི་ཡོ་ནང་ལོགས་ལ་ད་མི་ཚེ་དགེ་མེད་རེད་བ། དགེ་མེད་འགྲེམས་སྟོན་ཁང་ནང་ལོགས་ལ་རྒྱ་ནག་གི་གནོན་ཤུགས་ག་འདྲས་ཡོད་མེད་རེད་བ། རྒྱ་ནག་ནས་དངུལ་ག་འདྲས་ཡོད་མེད་འདིའི་སྒང་ལ་ཞིབ་འཇུག་བྱས་ནས་ཕལ་ཆེར་ཁོང་ཚོས་སྐར་མ་30་ལས་ལྷག་ཞིག་རེད་བ། འདིའི་སྒང་ལ་ཅིག་གནས་ཚུལ་ཞིག་སྤེལ་སོང་། གཉིས་པ་འདི་ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁོང་མཆོག་ལ་ཁོ་རང་ལ་ཕྱག་བྲིས་ཅིག་ཕུལ་རེད། ཕྱག་བྲིས་འདི་ལ་ནི་ང་ཚོ་ལན་ཅིག་འབྱོར་སོང་། ད་ལན་འདི་ནང་ལ་དཔེ་གསལ་པོ་བྲིས་ཤག་ཨ་ནི་བོད་ཀྱི་མིང་ཚིག་འདི་རེད་བ། ཧྥ་རན་སི་གི་སྒྱུ་རྩལ་ཁང་ནང་ལོགས་ལ་བེད་སྤྱོད་བཏང་སྟངས་སྒང་ལ་ཁྱེད་རང་ཚོ་གི་སེམས་འཚབ་འདི་ལ་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་ཡིན་ཙང་ངས་ཀྱི་ང་རང་གི་ད་ལྟ་རིག་གཞུང་བཀའ་བློན་ལ། ཡི་གེ་འདི་ངས་རིག་གཞུང་བཀའ་བློན་ལ་ཡར་ཕུལ་ཡིན། འདི་ཡིན་དུས་སྒང་ལ་རིག་གཞུང་བཀའ་བློན་གྱིས་འདི་གི་རྒྱབ་ལོགས་ལ་ད་ལས་འགུལ་ག་འདྲས་ཅིག་སྤེལ་དགོས་འདུག་བསམ་ཤེས་ཅིག་གནང་རོགས་བྱེད་ལབ་བྱས་ཡི་གེ་འདི་ཡར་ཕུལ་ཡིན་ལ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ལས་འགུལ་སྤེལ་ཡུལ་ནས་གནས་ཚུལ་མཁོ་གཏོང་ཞུས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མོན་གྷོ་འདོད་རྒུ་གླིང་དུ་དགའ་ལྡན་ཁྲི་པ་105་པའི་ཁྲི་སྟོན་མཛད་སྒོར་ལྷན་ཞུགས་དང་སྦྲགས། མོན་གྷོ་གཞིས་ཆགས་ནང་འཚམས་གཟིགས་ཐེངས་གཉིས་པ་དེ་གྲུབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་11་གི་ཚེས་25་ཕྱི་དྲོ་མོན་གྷོ་འདོད་རྒུ་གླིང་དུ་ཕེབས་འབྱོར་གནང་སྟེ་ཕྱི་ཚེས་26་ནས་29་བར་ཉིན་བཞིའི་རིང་དགའ་ལྡན་ཁྲི་ཐོག་105་པའི་ཁྲི་འདོན་མཛད་སྒོ་དང་ཆབས་ཅིག་མོན་གྷོ་གཞིས་ཆགས་ནང་སྲིད་སྐྱོང་གི་འཚམས་གཟིགས་ཐེངས་གཉིས་པ་དེ་གནང་ཡོད་པ་རེད། དེའི་ནང་ཕྱི་ཟླ་11་གི་ཚེས་28་ཉིན། སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་མི་མང་ཚོགས་ཁང་ནང་མང་ཚོགས་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན། ང་རང་ཚོའི་གི་དད་པ་དམ་ཚིག་འདི་ཡག་པོ་དགོས་ཀྱི་ཡོད་རེད། རེད་བ། རྒྱབ་མདུན་མེད་པ་དགོས་ཀྱི་ཡོད་རེད། དེ་བྱས་ཙང་ཨ་ནི་སྐུ་མདུན་དགོངས་པ་བཞེས་བཞག་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་སླེབས་ས་ཅིག་སླེབས་འགྲོ་གི་རེད། ང་ཚོའི་ངོས་ནས་ད་ག་རང་བྱས་ཡིན། བརྗོད་གཞི་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་ཀྱི་མང་གཙོའི་ལམ་ལུགས་དང་རིན་ཐང་སྐོར་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་བོད་རྒྱའི་དཀའ་ངལ་སེལ་བའི་དབུ་མའི་ལམ་གྱི་སྲིད་བྱུས་དང་། བོད་དོན་འཐབ་རྩོད་ཆེད་བོད་མིའི་སྒྲིག་འཛུགས་སྲ་བརྟན་དགོས་པའི་གལ་གནད། དེའི་ཆེད་སྤྱི་འཐུས་ཚོས་ཀྱང་འགན་འཁུར་དང་དགོངས་པ་རྒྱ་ཆེ་ཙམ་བཞེས་གནང་དགོས་པའི་གཞེན་སྐུལ། བཀའ་ཤག་གི་ལས་དོན་བྱེད་ཕྱོགས་དང་བོད་མི་ཚོས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཤེས་རྟོགས་དགོས་པའི་གལ་གནད། བོད་ནང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་ཀྱི་ད་ལྟའི་ཛ་དྲག་གནས་སྟངས། རྒྱལ་སྤྱི་དང་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་གྱི་འགྱུར་འགྲོས་སོགས་གནད་དོན་སྣ་མང་ཐོག་དུས་ཡུན་ཆུ་ཚོད་2་ལྷག་གསུང་བཤད་དང་དྲི་བ་དྲིས་ལན་གནང་སོང་། གཞན་ཡང་སྲིད་སྐྱོང་མཆོག་གིས་ཉིན་བཞིའི་རིང་གཞིས་ཆགས་ལས་ཁུངས་གཙོ་བོར་གྱུར་བའི་གཞིས་གྲོང་ཁག་10་དང་། གདན་ས་ཆེན་པོ་གཉིས་ཀྱི་གྲྭ་ཚང་བཞི་དང་བླ་སྤྱི་གཙོས་པའི་རྙིང་མ་དང་ས་སྐྱ་བཀའ་བརྒྱུད་བཅས་ས་གནས་ཀྱི་རིས་མེད་དགོན་པ་གྲྭ་ཚང་ཁག་12་དང་སློབ་གྲྭ་ཁག་བཞི། ཚོགས་སྡེ་ཁག་འདྲ་མིན་བརྒྱད། རྒན་གསོ་ཁང་གཅིག་སྨན་ཁང་གཉིས། རྒྱ་གར་མཐོ་སློབ་གཅིག་བཅས། ཚོགས་སྡེ་མི་འདྲ་བ་39་ཙམ་ལ་སྔ་ཤོས་སུ་ཞོགས་པའི་ཕྱག་ཚོད་5་དང་ཕྱེད་ཀ་ཙམ་ནས་ཕྱི་དྲོའི་ཕྱག་ཚོད་6་པ་ཙམ་བར་རེ་རེ་བཞིན་འཚམས་གཟིགས་དང་གསུང་བཤད་གནས་གཟིགས་སོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།